ཨ་རི་རླུང་འཕྲིན་ཁང་གི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཆབ་སྲིད་བཙོན་པའི་ལེ་ཚན་དེའི་ནང་། བོད་ཀྱི་ཆབ་སྲིད་བཙོན་པ་བཙུན་མ་བསྟན་འཛིན་ཆོས་སྐྱིད་ལགས་སྐོར་ངོ་སྤྲོད་ཞུ་ཡིན། དེ་ཡང་བོད་ཀྱི་ཆབ་སྲིད་བཙོན་པའི་ལོ་རྒྱུས་ཀྱི་ལེ་ཚན་འདི། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་གི་ཆེད་དུ་རྒྱ་ནག་གཞུང་གི་བཙན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་ཀྱི་གནས་ཚུལ་གསལ་སྟོན་སླད་གོ་སྒྲིག་ཞུས་པ་ཞིག་ཡིན། ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། ཕྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བའི་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་བྱུང་ཡོད་པ་རེད། གཤམ་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཁུངས་ལྡན་གྱི་གནས་ཚུལ་མཁོ་སྤྲོད་གནང་བ་ལྟར། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་བཙུན་མ་བསྟན་འཛིན་ཆོས་སྐྱིད་ལགས་སྐོར་ངོ་སྤྲོད་གནང་གི་རེད། ནེ་ཆུང་རིའི་བཙུན་དགོན་གྱི་བཙུན་མ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཕྱི་ལོ་1989འི་ཕྱི་ཟླ་10པའི་ཚེས་14ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལགས་མོ་རང་ཡིན་ན་ཕྱི་ལོ་1988ལོ་ལ་ནེ་ཆུང་རིའི་བཙུན་དགོན་ལ་ཆོས་ཞུགས་བྱས། སྐབས་དེ་དུས་ཡིན་ན་དགོན་པའི་གི་ལས་དོན་ཚོགས་ཆུང་གིས་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཤུགས་ཆེན་པོ་ཞིག་སྤེལ་བའི་རྒྱུ་མཚན་ལ་བརྟེན་བྱས། ད་ཨ་ནི་ལགས་མོ་རང་གི་ཐོག་མའི་དམིགས་ཡུལ་ནང་བཞིན་གྱི་ཆོས་བྱེད་ཡ་གི་གོ་སྐབས་ཧ་ལམ་མེད་པ་འདྲ་ཆགས་ཤག་ཡིན་པ་ཡིན་ནའི་སྐབས་དེ་དུས་བཙུན་མ་ཚོ་ཆུ་ལེན་གར་འགྲོ་བ་དང་ད་ག་ནང་བཞིན་མེ་ཤིང་སྒྲུག་གར་འགྲོ་བའི་སྐབས་སུ། ཁོ་རང་ཚོའི་ནང་ལོགས་ལ་བགྲོ་གླེང་ག་རེ་བྱུང་གི་འདུག་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ག་རེ་ལག་བསྟར་བྱེད་ཀྱི་ཡོད་མེད་དང་། བོད་པ་ཚོ་ལ་དམིགས་བསལ་གྱི་སྡུག་སྟངས་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར་ལ་ད་ཅིག་ཁོ་རང་ཚོའི་བར་དུ་བགྲོ་གླེང་མང་པོ་ཅིག་བྱུང་གི་ཡོད་ས་རེད། དེའི་རྐྱེན་པས་ནེ་ཆུང་རིའི་བཙུན་དགོན་གྱི་ཨ་ནེ་དྲུག་གིས་ད་ཅིག་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་བོད་ཀྱི་རྒྱལ་ས་ལྷ་སར་འགྲོ་བྱས། ཨ་ནི་ཅིག་རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་ཡ་གི་འདུག་ཅེས་ཐག་གཅོད་བྱས་ཤག་ལོ་དེའི་སྤྱི་ཟླ་10པའི་ཚེས་13གྱི་ཉིན་དེ་ཁོང་ཚོ་དེ་གའི་དགོན་པ་ནས་མར་ལྷ་ས་ལ་ཕྱིན། ཚེས་14ཉིན་ཀ་དེ་ཨ་ནེ་དྲུག་གིས་ཅིག་ལྷ་ས་བར་སྐོར་གྱི་ས་ཆ་ཁག་ཁ་ཤས་ཅིག་ལ་བགོ་བཤའ་བརྒྱབ་བྱས། རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་ཡ་གི་ལས་འགུལ་དེ་བརྩམས་གནང་ཤག་སྐབས་དེ་དུས་ཡིན་པ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ས་ཁྱོན་ཡོངས་ལ་དམ་དྲག་ཆེན་པོ་ཡོང་ཡ་གི་དུས་ཚོད་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ལོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གཏན་འཁེལ་ཡ་གི་དུས་ཚོད་དེ་འཁེལ་ཡོད་དུས་ཙམ་པ་བོད་ས་ཁྱོན་ཡོངས་ལ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་ཡ་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ད་ཅིག་ཨ་ནེ་ལགས་ཁོང་ཚོས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་ནང་ལ་རྔམ་སྟོན་ཁྲོམ་སྐོར་བྱས་རྗེས། ད་ཅིག་བར་སྐོར་སྐོར་ར་ཕྱེད་ཀ་ཙམ་དེ་འདྲས་ཅིག་ཐེབས་པའི་མཚམས་དེ་རྒྱ་ནག་གཞུང་གི་ཉེན་རྟོག་པ་ཕོན་ཆེན་ཅིག་སླེབས་རྗེས་ཨ་ནེ་ལགས་དྲུག་དེ་གས་དེ་མ་ཉིད་དུ་འཛིན་བཟུང་བྱས་པ་དང་། འཛིན་བཟུང་བྱེད་པའི་སྐབས་དེ་ནས་རྡུང་རྡེག་མནར་གཅོད་བཏང་ཡ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཤག་དེའི་རྗེས་ལ་བཙུན་མ་དྲུག་དེ་གས་ཨ་ནི་ལྷ་སའི་གི་ནང་ཡོད་པའི་དགུ་རྩ་བཙོན་ཁང་ལ་ཁྲིད་རྗེས་ཨ་ནི་དྲི་རྩད་ཤུགས་ཆེན་པོ་བྱས་ཡ་དང་། དྲི་རྩད་བྱེད་པའི་སྐབས་ལ་ཡིན་ཏན་ཅིག་དྲི་བ་གཙོ་བོ་དེ་ཁྱེད་རང་ཚོའི་རྒྱབ་ལ་ངན་སྐུལ་བྱེད་མཁན་དེ་སུ་ཡིན། ཏཱ་ལའི་རུ་ཚོགས་རེད་པས་ཟེར་དེ་འདྲས་བཤད་ཤག་ཡིན་པ་ཡིན་ནའི་ཆོས་ལགས་དེ་གས་ཀྱིས་ད་ཅིག་ཁ་གཅིག་གྲགས་ཀྱི་ཐོག་ནས་ང་ཚོ་ད་རེས་དེ་ངོ་རྒོལ་བྱས་ཏེ་ང་རང་ཚོ་རང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཡོང་པ་ཡིན་བཤད་ཡོང་དུས་ཙམ་པ། རྒྱ་ནག་གཞུང་གི་ཉེན་རྟོག་པ་དེ་གས་སྣང་བ་མ་འགྲོ་བྱས། མུ་མཐུད་ནས་རྡུང་རྡེག་བཏང་ཡ་དང་ཅིག་ལག་པ་གཉིས་སྒལ་པའི་རྒྱབ་ལ་ལག་ལྕགས་བརྒྱབ། གནམ་ཐག་བརྒྱབ་བྱས་རྡུང་རྡེག་བཏང་ཡ་དང་། གདོང་དང་བྲང་ཁོག་ཨ་ནི་ཅིག་ཁ་དང་དེ་འདྲའི་ནང་གློག་རྒྱུག་བཙུགས་བྱས་ད་ཅིག་བསམ་ཡུལ་ལས་འདས་པའི་རྡུང་རྡེག་དྲག་པོ་ཞིག་བཏང་ཤག་དེའི་རྗེས་ལ་ཨ་ནེ་ཆོས་སྐྱིད་ལགས་གཙོས་པའི་བཙུན་མ་གསུམ་ལ་ལོ་3གྱི་དུས་བཀག་བཙོན་འཇུག་བྱས། བཙོན་ཁང་དེ་ཡང་ཅིག་དགུ་རྩ་བཙོན་ཁང་བྱས། དེ་ནས་ཨ་ནེ་གཉིས་ལ་ཡིན་ན་ལོ་8ཀྱི་དུས་བཀག་བཙོན་འཇུག་བཟོས་བྱས། དེ་བཙོན་ཁང་དེ་གྲྭ་ཕྱི་བཙོན་ཁང་ལ་འདུག་བྱས་བཙོན་འཇུག་བྱས་ཤག་ཉི་མ་གཅིག་ཨ་ནེ་ཆོས་སྐྱིད་ལགས་དགུ་རྩ་བཙོན་ཁང་ནང་ཡོད་པའི་སྐབས་སུ་གནས་ཚུལ་ཅིག་ག་རེ་བྱུང་ཤག་ཞུས་པ་ཡིན་ན། རྒྱ་ནག་གི་ཉེན་རྟོག་པ་དེ་འདྲས་བཙོན་ཁང་ནང་སླེབས་རྗེས་བོད་པའི་ཆབ་སྲིད་བཙོན་པ་དེ་གས་ཁྲག་བརྟག་དཔྱད་བྱེད་དགོས་ཡོད་ཞེས་བཤད་ཤག་དོན་དངོས་ཐོག་ལ་ག་རེ་བྱས་ཤག་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཉེན་རྟོག་པ་དེ་ཨ་ནི་ཅིག་བོད་པའི་ཆབ་སྲིད་བཙོན་པའི་ལུས་ལ་ཡོད་པའི་ཁྲག་དེ་གས་བཙགས་བྱས་ཁོ་རང་ཚོའི་དམག་མི་དང་ད་ག་ནང་བཞིན་གྱི་ཁོ་རང་ཚོའི་ཁེ་ཕན་ཆེད་དུ་བེད་སྤྱོད་བྱེད་ཡ་གི་གནས་སྟངས་ཧ་ཅང་གི་ཐབས་སྐྱོ་བོ་ཅིག་བྱུང་ཤག་དེ་ནས་སྤྱི་ལོ་1993གྱི་སྤྱི་ཟླ་4པའི་ནང་ལོགས་ལ་ཨ་ནེ་ཆོས་སྐྱིད་ལགས་བཙོན་ཁང་བསྒྱུར་བྱས་ཁྲི་ཟམ་བཙོན་ཁང་ལ་ཕར་གནས་སྤོས་བྱས། དེ་ནས་སྤྱི་ལོ་1993གྱི་སྤྱི་ཟླ་10པའི་ཚེས་14ཉིན་དེ་ཨ་ནེ་ལགས་ཀྱིས་ཅིག་དུས་བཀག་བཙོན་འཇུག་གཙང་བྱས་བཙོན་གྲོལ་ཐོབ་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་རྩ་བའི་རྒྱ་ནག་གཞུང་གིས་བོད་པའི་ཆབ་སྲིད་བཙོན་པ་དེ་གའི་བཙོན་གྲོལ་བཏང་གི་ཡོད་ཞེས་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་དོན་དངོས་ཐོག་ལ་ཆབ་སྲིད་བཙོན་པ་དེ་གའི་སྤྱི་ཚོགས་སྒང་སླེབས་པའི་སྐབས་སུ་མུ་མཐུད་དམ་དྲག་བྱེད་ཡ་དང་མུ་མཐུད་སོ་ལྟ་བྱེད་ཡ། ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་དེ་གས་ཀྱི་འཚོ་རྟེན་གྱི་ལས་ཀ་མ་སྤྲད་ཡ་དང་། ད་ག་ནང་བཞིན་གྱི་བཙུན་མ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་སོ་སོའི་དེ་སྔའི་སློབ་སྦྱོང་བྱེད་ས་ལ་ཡ་ད་ཅིག་ཆོས་ཞུགས་བྱེད་མ་བཅུག་ཡ་གི་གནས་སྟངས་དེ་འདྲ་མང་པོ་བྱུང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནེ་ཆོས་སྐྱིད་ལགས་ཡིན་ནའི་བཙུན་དགོན་དེ་ལ་ཕྱིར་ལོག་བྱེད་མ་ཐུབ་ཡ་དང་། མོ་རང་ལ་ཡིན་ན་དམིགས་བསལ་གྱི་ད་ཅིག་ལྷ་སའི་ཕྱོགས་ལ་འགྲོ་མ་ཆོག་ཡ་དང་། གལ་སྲིད་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་རྒྱ་ནག་གཞུང་གི་ཉེན་རྟོག་པ་ལ་ཆོག་མཆན་ཞུས་བྱས་འགྲོ་དགོས་ཀྱི་ཡོད་པ། ཡིན་པ་ཡིན་ནའི་ཨ་ནེ་ཆོས་སྐྱིད་ལགས་བཙོན་གྲོལ་ཐོབ་པའི་རྗེས་ཀྱི་བདུན་ཕྲག་གཉིས་ཙམ་གྱི་རྗེས་ལ། ཨ་ནེ་ལགས་ལྷ་སར་ཅིག་འགྲོ་བའི་སྐབས་སུ། ལྷ་ས་ནས་ག་རེ་བྱས་བཞག་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དུམ་བུ་ཅིག་མཇལ་བཞག་བཀའ་སློབ་དེ་མཇལ་མ་ཐག་ཨ་ནེ་ལགས་ཀྱིས་ད་ཅིག་སེམས་ཐག་གཙང་བཅད་ཀྱི་ཐོག་ནས་ད་རྒྱ་གར་ལ་བཙན་བྱོལ་འགྲོ་ཡ་ཐག་གཅོད་བྱས། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས། རྒྱ་གར་ནང་ལ་མུ་མཐུད་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡ་གི་དེ་འདྲས་ཀྱི་འཆར་གཞི་བསྒྲིགས་གནང་བཞག་འཆར་གཞི་བསྒྲིགས་པ་ནང་བཞིན་གྱི་ཕྱི་ལོ་1993གྱི་སྤྱི་ཟླ་12པའི་ནང་ལོགས་ལ་ཨ་ནེ་ཆོས་ལགས་རྡ་རམ་ས་ལ་ལ་འདུག་བྱས་བཙན་བྱོལ་ལ་ཕེབས་ཐུབ་པ་བྱུང་བཞག་ ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་དེ་ཞུས་ཚར་བ་ཡིན། གཟའ་འཁོར་རྗེས་མའི་ནང་བོད་ཀྱི་ཆབ་སྲིད་བཙོན་པ་དགེ་འདུན་རིན་ཆེན་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། སླར་ཡང་ང་རང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།